ཚང་མ་ལ་ངོ་སྤྲོད་ཅིག་གནང་རོགས། འདི་རེད། ད་དཔེར་ཆ་བཞག་ན། ཇུས་གཏོགས་ཟེར་ཡ་དེ་དེ་ནང་ནས་ནོར་བ་རྣམས་ཞུས་པར་རྟགས་འདི་བཀོད་ཞུ་བྱ་དགོས་རེད། དེ་ཡིན་འདུག་དེ་ཡིན་འདུག་འདི་ནས་དང་པོ་ལ་འདི་ནང་ན་ནོར་བ་ཡོད་རྒྱུ་དེ་ལ་དེ་གོར་གོར་ནང་བཞག་དེ་ནས་ཇུས་དགོས་རྒྱུ་དེ་འདིར་མོ། དེ་ཇུས་གཏོགས་ཀྱི་ཇུས་གཏོགས་རེད། ཇུས་གཏོགས། ཐོན་གི་ཡོད་རེད། དེ་ནས་སུབ་རྟགས་ཟེར་ཡ་དེ་འདི་ནང་ན་ནན་མོ་བྱེད་དགོས་ཟེར་ཡ་དེ་ད་ལྟ་འདི་སུབ་དགོས་ཡིན་འདུག་འདི་སུབ་རྟགས་དེ་ཡིན་གཅིག་མིན་གཉིས་འདི་རྟགས་མཚུངས་ཀྱི་དེ་ནང་ན་སུབ་འཇོག་མ་གཏོགས་ད་འདི་སུབ་དགོས་ཟེར་ནས་ང་ཚོ་ཡང་བོད་ཡིག་བྲིས་ན་མང་པོ་ཆགས་འདུག་ར། འདི་གི་བརྡ་ཐབས་ཀྱི་ད་འདི་སྐོར་ཤོད་ཀྱི་དེ་ནས་སུབ་ས་རེད། དེ་ནས་འདི་གསབ་རྟགས་རེད། ད་ང་ཚོ་གི་ཐོན་མི་གི་དེ་སུམ་ཅུ་གི་རྩ་བ་གི་ནང་ལོགས་ལ་གང་ལ་ཡོན་ཏན་མཆོག་མངའ་བའི་མཆོག་ཟེར་རྒྱུ་དེ་འདི་ནས་ད་ཆེ་བཞག་ཡོད་པ་ཡིན་དུས་དེ་ནང་ན་དེ་ཚོ་དེ་འདི། ཁ་གསབ་བྱེད་ཀྱི་རྟགས། ཁ་གསབ། ཁ་གསབ་བྱེད་ཀྱི་གསབ་རྟགས། འདི་ཡང་གསབ་རྟགས་ཤིག་ཀ་ས་བ་ཞབས་གསབ། གསབ་རྟགས། དེ་ནས་ཕན་ཚུན་གནས་སྤོར་རྟགས་ཞེས་ད་གནས་སྤོར་རྟགས་འདི་ལ་ཡང་འདི་འདྲ་ཅིག་གནས་སྤོར་རྟགས་གཅིག་དང་ཡར་མར་གྱི་གནས་སྤོར་རྟགས། ཕན་ཚུན་གནས་སྤོར་རྟགས། འདི་ལས་ཀྱི་བརྡ་ཐབས་ནང་གཉིས་གི་ཨ་ལ། དེ་འདྲ་ཅིག་འདི་ན་ད་ན་དེ་ཧ་གོ་སོང་བས། འདི་སྐད་བདག་གི་ཐོས་པ། དུས་གཅིག་ན་ཟེར་རྒྱུ་གཅིག་དེ་འདྲ་བཟོ་ན་ལ་ཆོག་ར། ཕན་ཚུན་གནས་སྤོར་རྟགས་ཤིག་ཕན་ཚུན་གནས་སྤོར་རྟགས། གནས་སྤོར་རྟགས་དེ་ལ་དེ་ནི་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཟེར་རྒྱུ་འདི་རྒྱལ་བྱེད་ཟེར་རྒྱུ་འདི་མ་ར་པར་དགོངས་པ་རྒྱལ་བྱེད་རྒྱལ་ཟེར་ནས་ད་དེ་དེ་སྤོར་རྟགས་གཅིག་རེད། དེ་ནི་ཚར་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོང་ཟེར་རྒྱུ་འདི་འདི་རྟགས་འདི་སྐོར་སོ་བྱེད་ལུགས་གཅིག་རེད། དེ་ནི་འདི་མཐུད་རྟགས་རེད། ད་འདི་མཐུད་རྟགས་ཡིན་ཚུལ་གི་ང་ཚོ་ མཐུད་རྟགས། དེ་རྗེས་མཐུད་རྒྱུ། དེ་ནས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཆེན་པོ་ཇི་ལྟ་བུ་ཟེར་ད་ཚིག་གི་ཐོག་ནས་ཚུར་ཕར་ རྗེས་མཐུད་རྒྱུ་ཧ་གོ་སོང་བ། གཅིག་གི་རྗེས་ལ་རྗེས་མཐུད་རྒྱུ་དེ། ཡར་ཚུར་མཐུད་དགོས་གི་ཟེར་འདི་མཐུད་རྟགས་དེ་འདི་གི་ནི་ཚུར་ཡིན་གཅིག་མིན་གཉིས་གཅིག་ཕྲེང་གོང་མར་མཐུད་པ་ལ་རྟགས་འདི་ཞུ་དགོས་ཟེར་བ་དེ་རེད། དེ་ནས་ད་ཕྲེང་ཕབ་རྟགས་རེད། ཕྲེང་ཕབ་རྟགས་དེ་ལ་འདི་རེད། བཙན་པོ་འདི་ལས་ཆབ་སྲིད་ཆེ་བ་དང་། ཕྲེང་དང་པོ་ནས་ཕྲེང་གཉིས་པ། གདུང་རབས་ཀྱི་མཛད་པ་ལ་ནི་མ་བྱུང་ངོ་ཟེར། ད་འདི་ག་ན་རྫོགས་ཚིག་ཡིན་དུས་དེ་ན་ནི་ད་རྒྱལ་པོ་འདིའི་ནང་དུ་ང་ཚོ་དཔེ་དེབ་ཀྱི་ནང་ནས་ཕྲེང་གཅིག་ཐུར་ཕབ་དགོས་རེད་བ་ལ། འོ་དེ་འདྲ་ཡིན་དུས་ད་འདི་ཚོ་མཚོན་ཐབས་བརྡ་ཐབས་དྲུག་ད་དེ་ལས་སོགས་པ་དང་དེ་ལས་གཞན་པ་མང་བོ་ཡོད་པ་ད་འདི། གཙོ་བོ་དྲུག་རེད། གཙོ་བོ་དྲུག་དེ་བྱས། ཐུགས་རྗེ་ཆེ་རྒན་ལགས། ད་སློབ་ཕྲུག་ཚང་མ་གི་ཡང་གོ་ཡོད་རྒྱུ་རེད། གོང་དུ་རྒན་བཀྲ་བྷོ་ལགས་ཀྱིས་གསུངས་འདུག་ད་ང་ཚོའི་གནའ་དཔེ་དང་འབྲེལ་བ་ཡོད་དང་མེད། འབྲེལ་བ་དམ་པོ་ཡིན་དང་འབྲེལ་བ་ལྷོད་ལྷོད་ཡིན། ཡང་ན་དེ་རིང་ནས་ང་ཚོ་གནའ་དཔེ་དང་འབྲེལ་བ་དམ་པོ་ཅིག་བཙུགས་ཟིན་འདུག་དེ་འདྲ་ཡིན་དུས་དེ་རིང་ང་ཚོ་ཡུལ་དངོས་ལ་ཡང་སློབ་ཕྲུག་མང་པོ་ཅིག་ཕེབས་ཚར་ཡོད་དུས་ད་དེ་རིང་ནས་བཟུང་ང་ཚོ་གནའ་དཔེ་དང་འབྲེལ་བ་ཅིག་བཙུགས་ན་འདི་ནས་འགོ་འཛུགས་དགོས་ཀྱི་རེད་རྒན་ལགས། ལགས་སོ། ད་ང་ཚོ་ཡུལ་དངོས་ལ་ཕེབས་པའི་སློབ་ཕྲུག་ཚང་མ་གི་མདུན་དུ་ཡང་ད་ང་ཚོས་གནའ་དཔེ་ཅིག་ད་ལེགས་བཅོས་བྱེད་དགོས་ན་ཅི་འདྲ་བྱེད་ཀྱི་གི་ཐད་ལ་འདི་འདྲ་རྒྱུགས་བྱང་མཛད་ཆོག་རེད་རྒན་ལགས། འདི་འདྲ་ཆུང་ཆུང་ཅིག་ཡོད། དེ་ནས་རྣམ་རྒྱལ་ང་གཉིས་ཡང་རྒྱུགས་ཅིག་སྤྲད། སློབ་ཕྲུག་ཚོ་ཡང་རྒྱུགས་ཅིག་སྤྲད། རྒྱུགས་སྤྲད་ཚར་དུས་རྒན་རང་རྒན་ཁྱེད་རང་གི་ང་ཚོ་ད་འགྲིག་མི་འགྲིག་ཅིག་སྟོན་རོགས་ཨ། ལགས་སོ། རྒྱུགས་བྱང་ཨང་གི་ད་རུང་། ཡ།